རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་རྣམ་པ་ཚོ་ལྷན་རྒྱས་ལ་ངས་འཛམ་བུ་གླིང་གི་གནས་ཚུལ་ཁ་ཤས་ཅིག་གནས་ཚུལ་ཆེ་བ་ཁ་ཤས་ཅིག་ཞུ་ན་བསམ་སོང་ར། ཨ་ནི་ཟླ་བ་རྡོ་རྗེ་ཆོས་གྲོགས་བཀྲ་ཤིས་བདེ་ལེགས། སྐད་ཡག་པོ། ད་ང་ཚོ་འཛམ་བུ་གླིང་གི་གནས་ཚུལ་ཚོ་རྣམ་པ་ཚོ་དོ་སྣང་གནང་དགོས་ཡས་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། འཛམ་བུ་གླིང་གི་གནས་ཚུལ་ཤེས་པ་ཡིན་ན་ང་རང་ཚོ་ང་ཚོ་བོད་པའི་གི་གནས་ཚུལ་འདི་ཚོ་ཐོག་ལ་རྣམ་པ་ཚོ་གུ་སུ་དོག་པོ་མ་ཆགས་པའི་ཐོག་ཕན་གྱི་རེད་བསམ་གྱི་ཡོད་ར། དཔེ་ཆ་ལྟ་མཁན་ཚོ་ཡིན་པ་ཡིན་ན་སྔོན་མ་ང་ཚོ་དཔེ་ཆ་ལྟ་དུས་དེ་འདྲའི་རེད་བ། ད་ཅིག་རྗེ་ཡབ་སྲས་ཀྱི་གསུང་འབུམ་ཚོ་ཀློག་ཨ་ནི་གདན་ས་ཁག་གི་ཡིག་ཆ་གཞན་པ་ཚོ་ཀློག་བྱེད་དུས་ཨ་ནི་སོ་སོའི་ཡིག་ཆ་གཅིག་པོ་ལ་མགོ་འཁོར་ཏེ་ཏོག་ཙམ་གུ་ཡངས་འགྲོ་གི་ད། འོ་འདི་འདྲ་བོ་འདྲ་བོ་རེད། ད་གསར་འགྱུར་འགྲོ་སྟངས་ཡང་ད་ག་རང་རེད། འཛམ་བུ་གླིང་གི་གསར་འགྱུར་རྣམ་པ་ཚོ་ཏོག་ཙམ་མཁྱེན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་གི་བསམ་སྟངས་དང་ཏོག་ཙམ་གུ་ཡངས་པོ་ཆགས་ཡ་དང་། འོ་འདི་འདྲ་དེ་འདྲའི་ཕན་གྱི་རེད། གཞན་པ་ཡང་ང་ཚོ་སྤྱི་ཚོགས་གཅིག་པོ་གི་གནས་ཚུལ་བསམ་སྟངས་ལྡན་པ་ཡིན་ན་བུ་ཚོ་དོག་པོ་འདྲ་བོ་ཆགས་དེ་འདྲའི་ཡོང་གི་འདུག་འདི་བྱས་ནས་ངས་ཞུ་དགོས། ད་དེ་རིང་ད་གནས་ཚུལ་འདྲ་བོ་རྒྱ་ནག་ལ་གནས་ཚུལ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ཡིན་ན་གཙོ་བོ་ད་དབྱིན་ཇི་ལ་དབྱིན་ཡུལ་ལ་ར་དབྱིན་ཡུལ་ནང་ལ་ད་གནས་ཚུལ་གལ་ཆེན་པོ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་དེ་གཉིས་ཅིག་རོབ་ཞུ་ན་བསམ་སོང་ར། ད་དབྱིན་ཡུལ་ནང་ལ་གནས་ཚུལ་འགྱུར་ལྡོག་ཆེ་ཤོས་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན་ང་ཚོ་གི་དེ་རིང་རང་རེད། དེ་རིང་ན་རྒྱ་གར་ཡིན་ན་དེ་རིང་ཆགས་ཀྱི་ཡོད་རེད། ད་ཡུ་རོབ་ཡིན་ན་དེ་རིང་རེད། དབྱིན་ཇི་གི་ད་སྲིད་བློན་གོང་མ་ལྕམ་ལི་ཛ་ཏྲ་སི་ར། ལྕམ་ལི་ཛ་ཏྲ་སི་ཉི་མ་45་རིང་ལ་སྲིད་བློན་བྱས། འདུག་སེ་བྱས་ནས་དབྱིན་ཇིའི་སྲིད་བློན་དགོངས་པ་ཞུས་པ་རེད། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་སྒང་དེ་བ་ལ་ཨ་མ་ལགས་དེ་གི་ཨ་མ་ལགས་ཞིག་ཏོ། ཨ་མ་ལགས་དེ་གི་པར་དེ་འདྲ་རྣམ་པ་ཚོ་མཇལ་ཡོད་རེད། ཁ་སང་ངེད་ཀྱི་ངོ་དེབ་སྒང་ལ་བཞག་པ་ཡིན། ཨ་མ་ལགས་མོ་རང་དབྱིན་ཇི་གི་སྲིད་བློན་ལ་ཡར་ལངས་བྱས་མོ་རང་དང་ད་རྒྱ་གར་བ་རི་ཤི་སུ་ནག་ཟེར་མཁན་ཅིག་བར་ལ་མཐའ་མའི་གི་འགྲན་བསྡུར་དེ་བྱས་པ་རེད། ཀེམ་པེན་ལབ་ར། མཐའ་མའི་འགྲན་བསྡུར་དེ་བྱས་བྱས། མཐའ་མའི་འགྲན་བསྡུར་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ད་རྒྱ་གར་བ་རེད། ཨེ་ཤེ་ཡ་རེད། མང་པོ་ཅིག་གིས་ད་རྒྱ་གར་བ་དེ་ཐོབ་ན་བསམ་པའི་རེ་བ་བྱེད་མཁན་མང་པོ་ཡོད། ཡིན་པ་ཡིན་ན་ད་ཡང་དབྱིན་ཇི་གི་སྲིད་བློན་ལ་རྒྱ་གར་བ་ཅིག་སླེབས་པ་ཡིན་ན་ཅིག་དབྱིན་ཇི་གི་ཆེ་མཐོང་ལ་གནོད་ཀྱི་རེད་ཟེར་མཁན་ཡང་རིགས་གཅིག་ཡོད་རེད། དབྱིན་ཇི་ནང་ལ་ཆ་མཚོན་པ་ཡིན་ན་ཡང་མི་རིགས་དཀར་པོ་དང་མི་རིགས་ནག་པོ་ཟེར་ན་ད་གང་ལྟར་དེ་འདྲའི་white supremacy ཟེར་གྱི་འདུག་གང་ལྟར་མི་རིགས་དཀར་པོ་མཆོག་ཏུ་འཛིན་པའི་འཛིན་པ་འདྲ་བོ་ཅིག་དང་ཨ་ནི་ཅིག་དེ་མིན་གྱི་ཨེ་ཤེ་ཡ་དང་རྒྱ་གར་དེ་ཚོ་ཕྱི་ལོགས་ནས་ཚུར་སླེབས་རྒྱུ་ཕྱི་མི། ད་ཕྱི་མི་དང་ནང་མི་ཟེར་ཞོར་བ་རྒྱ་གར་བ་དང་ཨེ་ཤེ་ཡ་བ་ཚོ་ཕྱི་མི་ཆགས་ཀྱི་ཡོད་རེད། ཨ་ནི་དབྱིན་ཇི་ལུང་པ་དེ་དབྱིན་ཇི་ལུང་པ་གི་དཔོན་པོ་ལ་དབྱིན་ཇི་རང་བྱེད་དགོས་རེད་ཟེར་གྱི་ད་ཕྱི་མི་དང་ནང་མི་གི་ལྟ་བ་འཁྱེར་བསྡད་མཁན་ཅིག་དང་ཡང་དཀར་པོ་དང་ནག་པོ་གི་ལྟ་བ་འཁྱེར་བསྡད་མཁན་ཅིག་དང་ཨ་ནི་ད་ཕྱི་ལོགས་མི་དེ་སླེབས་མང་དྲགས་བྱས་ན་ང་ཚོའི་ལུང་པ་གི་དཔལ་འབྱོར་དེ་ཉམས་རྒུད་ཕྱིན་ཤག་ང་ཚོའི་ལུང་པའི་མི་ལ་ལས་ཀ་མ་རག་པ་དང་ད། འདི་འདྲའི་གི་བསམ་བློ་འཁྱེར་བསྡད་མཁན་ད་ལྟ་བ་མཁྲེགས་འཛིན་དེ་འདྲའི་དབྱིན་ཇི་ནང་ལ་ཡང་ག་ལ་གང་འཚམ་ཡོད་དུས་ད་དེ་འདྲའི་གི་རྐྱེན་བྱས་བྱས་ད་ཁ་སང་སྔོན་མ་དབྱིན་ཇི་ཁ་སང་སྲིད་བློན་ཟུར་པ་ལི་ཛ་ཏྲ་སི་དང་རྒྱ་གར་བ་རི་ཤི་སུ་ནག་གཉིས་འགྲན་རྩོད་བྱེད་པའི་སྐབས་སུ་འདི་སྐད་ཆ་དེ་མང་པོ་བྱུང་བྱས་ཨ་ནི་མཐའ་མ་དེ་ལ་ཡང་ན་རྒྱ་གར་བ་དེ་ཤོར་བ་རེད། རྒྱ་གར་བ་དེ་ཤོར་ཨ་ནི་ཨ་མ་ལགས་ལི་ཛ་ཏྲ་སི་དེ་ཐོབ་བྱས་ཨ་ནི་མོ་རང་ཡང་སྲིད་བློན་ལ་འདུག་སེ་འཁེལ་བ་རེད་བ། ད་མོ་རང་གིས་མ་འཁེལ་སྔོན་ལ་མོ་རང་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན་ད་ཆེ་ཁྲལ་དེ་མར་ཆག་ཡང་བཏང་ཡང་དང་ཁྲལ་ཉུང་དུ་བཏང་ཡང་དེ་འདྲའི་གི་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ད་ལབ་བྱས། དེ་འདྲ་ཞེ་པོ་བཤད་ཡོད་རེད། དེ་དུས་རྒྱ་གར་བ་དེ་ད་ཁྲལ་ཆག་ཡང་བཏང་ཡང་དེ་ཅག་སེང་པོ་དེ་ཆག་ཡང་བཏང་པ་ཡིན་ན་འདི་པེ་ཤག་འཕར་མ་དེ་ག་ནས་ཁ་སྐོང་དགོས་རེད་ཟེར་ཞོར་ཁ་སྐོང་ཐུབ་ཀྱི་མ་རེད། དེ་ཡིན་མ་ཡིན་ན་རྒྱལ་ཁབ་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་གྱོང་གུན་སྤྲད་ཀྱི་རེད། གྱོང་གུན་ཕོག་གི་རེད་ཟེར་ཞིག་ད་ཁོ་རང་གིས་འདི་སྔོན་མ་ནས་བཤད་ཡོད་རེད་ད། ད་གང་ལྟར་དབྱིན་ཇི་ཨ་མ་དེའི་འོས་ཤོག་ཐོབ་བྱས་ནི་ཨ་མ་དེ་སྲིད་བློན་ཆགས་པ་རེད། ཨ་མ་དེ་སྲིད་བློན་ཆགས་པའི་རྗེས་ལ་ད་ཉི་མ་45་ཅིག་སྲིད་བློན་ལས་ཀ་བྱས་པ། ཉི་མ་45་སྲིད་བློན་ལས་ཀ་བྱས་པའི་རྗེས་ལ་ད་ཁོ་རང་གིས་ད་ཁྲལ་བཅག་གིན་ལ་ཁྲལ་བཅག་འོ་ལ་ཁྲལ་བཅག་ཡོང་དུས་ད་ཨབ་ཟུ་མ་ཐུབ་པ་བྱས། འདི་པེ་ཤག་ད་ཁྲལ་བཅག་པ་ཡིན་ན་ད་གཞུང་གི་ཡོང་འབབ་ཅིག་དགོས་ཀྱི་རེད། ཡོང་འབབ་དེ་ད་ག་ནས་ཁ་གསབ་དགོས་དེ་ལྕགས་སྲིན་པོ་ཡིན་དུས་ཨ་ནི་དབྱིན་ཇིའི་གི་ལུང་པ་ལ་ད་དཔལ་འབྱོར་གྱི་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ། ད་རྩ་བའི་དཔལ་འབྱོར་ཉམས་རྒུད་དེ་ཀོ་རོ་ན་ནས་འགོ་ཚུགས་པ་ཞིག་རེད། ཀོ་རོ་ན་ན་ཚ་ན་བ་རྐྱེན་བྱས་ཀྱི་ད་མི་མང་པོ་ལས་ཀ་ཤོར་ཡོད་རེད། བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་པ་ཡོད་རེད། ད་ག་ནས་ཕྱི་ལོགས་ནས་ཚུར་ཅ་ལག་ནང་ལོགས་སུ་དབོར་འདྲེན་བྱེད་དགོས་རེད། ད་དབྱིན་ཇི་ནང་ལ་ཞུས་པ་ན་supply chain ལབ་དེ་ད་ང་ཚོ་ཡིན་ན་དབོར་འདྲེན་གྱི་བརྒྱུད་ལམ་དེ་འགག་པ་རེད། ད་དབོར་འདྲེན་ལབ་ན་འགྲིག་གི་ཡོད། supply ལབ་ན་སྤྱིར་བཏང་གི་ཅ་ལག་ཕར་ཚུར་སྐྱེལ་བ་ལབ་དགོས་རེད། ད་ང་ཚོ་དབོར་འདྲེན་ལབ་ན་ཡང་ཚུར་དབོར་རོགས། ད་གང་ལྟར་སྐྱེལ་འདྲེན་གྱི་བརྒྱུད་ལམ་ལབ་ན་འགྲིག་གི། ཅ་ལག་ཡར་མར་ཚོང་གི་ཅ་ལག་སྐྱེལ་འདྲེན་གྱི་བརྒྱུད་ལམ་ལབ་ན་ཕལ་ཆེར་བོད་སྐད་ཐོག་ལ་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ར། supply chain ལབ་བརྗོད་ར། སོང་ཙང་ཚོང་གི་ཅ་ལག་སྐྱེལ་འདྲེན་གྱི་བརྒྱུད་ལམ་དེ་འགག་ཡོང་དུས་ཨ་ནི་རང་བཞིན་གྱི་འཛམ་བུ་གླིང་ལ་གྱོང་ར། དབྱིན་ཇི་ནང་ལ་གྱོང་མང་པོ་ཅིག་རག་ཨ་ནི། སོང་ཙང་ཨ་ནི་གཅིག་གི་ད་གང་ལྟར་དབྱིན་ཇི་གི་སྲིད་བློན་ཨ་མ་དེ་ད་གང་ཚ་ཧ་མ་ཐུབ་པ་བྱས། ཨ་ནི་ཁོ་རང་གི་ད་ཕྱི་སྲིད་དཔལ་འབྱོར་བཀའ་བློན་ནས་གཅིག་མར་ཕུད་དགོས་ཐུག་པ་རེད་ར། དགོངས་པ་ཞུ་དགོས་ཐུག་པ་རེད། ད་ག་ནང་བཞིན་གྱི་ དེའི་རྗེས་ལ་ཡང་ནང་སྲིད་ཀྱི་བཀའ་བློན་རྒྱ་གར་ཨ་མ་ཅིག་ཡང་བྱེད་སྟངས་མ་དེའི་དགོངས་པ་ཞུས། ད་གང་ལྟར་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བྱས་ན་ཁ་སང་མཐའ་མ་དེ་ལ་ཨ་མ་ལགས་དེ་ཉི་མ་45། ད་ཁ་ཤས་ཀྱིས་ཉི་མ་45ལབ་པ། ཁ་ཤས་ཀྱིས་ཉི་མ་44། ད་དེ་རྩི་སྟངས་འདྲ་མི་འདྲ་རེད་རོ། ཁ་ཤས་ཀྱིས་དམ་འབུལ་བྱས་པའི་ཉིན་མོ་ནས་བཟུང་ནས་མར་རྩི་སྟངས་གཅིག། ཁ་ཤས་ཡང་དམ་འབུལ་བྱས་པ་མ་ཡིན་པ་གསལ་བསྒྲགས་ཀྱི་ཉིན་མོ་ནས་རྩི་སྟངས། ད་གང་ལྟར་རྩི་སྟངས་གཉིས་ཡོད། གང་ལྟར་ཉི་མ་45ཡིན་ན་ཉི་མ་44ཡིན་ན་གང་ལྟར་ཨ་མ་ལགས་དེ་དགོངས་པ་ཞུ་ཐུབ་པ་རེད། ད་དགོངས་པ་ཞུ་དུས་མོ་རང་གིས་ནི་དགོངས་པ་ཞུས་བྱས་མོ་རང་གིས་མང་ཚོགས་ལ་ད་དགོངས་དག་ཐུགས་བདེན་ཞུས་བྱས། ད་གང་ལྟར་ངེད་ཀྱི་ཐོག་མའི་གི་ད་ང་རང་གི་མ་ཡ་མ་ལངས་སྔོན་ལ་ངེད་ཀྱི་སྐད་ཆ་བཤད་པ་ནང་བཞིན་ངས་སྒྲུབ་ཐུབ་མ་སོང་། ད་གང་ལྟར་མི་མང་གི་མངོན་འདོད་ལྟར་ངེད་ཀྱི་ལས་ཀ་བྱེད་ཐུབ་མ་སོང་ཟེར་ང་དགོངས་པ་ཞུ་གི་ཡིན་ཟེར་ལབ་བྱས་དགོངས་པ་ཞུས་པ་ཡིན་ནའི་དེ་དགོངས་པ་མ་ཞུས་པའི་ཉི་མ་གཅིག་གི་སྔོན་དེ་ལ་ཨ་མ་ལགས་དེ་གི་གྲོས་ཚོགས་ནང་ལ་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཨ་ནི་ཁ་སང་ཕའི་ཊར་ཡིན། ཨིན་ཇི་སྐད་ནང་བཤད་པ་ཡིན་ན་ང་ཕའི་ཊར་ཡིན། ཁུའི་ཊར་མིན། ད་དོན་དག་དེ་ག་རེ་ལབ་པ་ལབ་ན། ང་ཕའི་ཊར་ཡིན་ལབ་དུས་ང་འཐབ་རྩོད་བྱེད་མཁན་ཅིག་ཡིན། ད་འཛིང་མཁན་འཐབ་རྩོད་བྱེད་མཁན་ཅིག་ཡིན། ཁུའི་ཊར་མིན་ལབ་དུས་བྲོས་འགྲོ་མཁན་དེ་འདྲ་མིན། དེ་འདྲའི་སྐད་ཆ་གྲོས་ཚོགས་ནང་བཤད་ཡོད་རེད། རྣམ་པ་ཚོ་གྲོས་ཚོགས་ནང་ལ། ཉི་མ་གཅིག་གི་སྔོན་ལ་གྲོས་ཚོགས་ནང་ལ་འདི་བཤད། འདི་སང་ཉིན་དེ་ལ་ཨ་མ་ལགས་དེ་དགོངས་པ་ཞུས་པ་རེད། ད་གང་ལྟར་དགོངས་པ་ཞུས་ནས་ཨིན་ཇི་ནང་ལོགས་ལ་གནས་ཚུལ་ཆེན་པོ་ཅིག་ཆགས་པ་རེད། ད་གང་ལྟར་ད་གོབ་སེར་ཁོ་རང་ཚོ་གི་རེ་བ་འདྲ་བོ་དེ་ད་དེ་གོབ་སེར་དེ་ལ་རྒྱ་གར་བ་དང་གོབ་སེར་ལ་བྱས་པ་ན་གོབ་སེར་ལ་རེ་བ་ཆེ་སོང་། གོབ་སེར་དེ་བསྐོས་པ་རེད། ད་ཡང་གོབ་སེར་དེ་གིས་ཞེ་པོ་བཤད་ར་ད་བྱེད་ཀྱི་ཡིན་ལབ་བྱས། ཡིན་ནའང་གོབ་སེར་དེ་མཐའ་མ་ཉི་མ་45དེ་ལ་མ་འཇོན་ནས་དགོངས་པ་ཞུ་དགོས་བྱུང་བ་རེད་ད། ད་ཉི་མ་45རྗེས་ལ་དགོངས་པ་ཞུ་དགོས་བྱུང་དུས་ད་གནས་ཚུལ་ག་རེ་ཆགས་བསྡད་ཞུ་དུས་ད་ཁོ་རང་ཚོ་ནང་ལོགས་ནས་ད་ཡང་འགོ་ཁྲིད་གསར་བ་ཨིན་ཇི་སྲིད་བློན་གསར་བ་ཞིག་བསྐོས་དགོས་ཀྱི་ཡོད་རེད། ད་ལོ་ལྔ་གི་ལས་ཡུན་ཚང་དགོས་ཀྱི་ཡོད་དུས་ད་ལོ་ལྔ་ད་ལྟ་ལོ་གཉིས་ལྷག་བསྡད་ཡོད་དུས་ད་སྲིད་བློན་གསར་བ་སུ་སླེབས་ཀྱི་རེད་ཟེར་ད་ཡང་ནང་ལོགས་ལ་བགྲོ་གླེང་བྱེད་དུས་ད། ཁ་སང་ཉི་མ་དགོངས་པ་ཞུ་མཁན་རྒྱ་གར་བ་ཞིག་ཡོད། རྒྱ་གར་བ་ཁོ་གི་ཡང་མུ་མཐུད་ནས་ཁོ་རང་ལངས་འདོད་ཀྱི་ད་ལངས་ཀྱི་ཡིན་ཟེར་ནས་ཁོ་རང་གི་འདུན་པ་དེ་འཁྱེར་ཡོང་དུས་ད་ཁོ་བྱས་འདི་གང་ཉི་མ་ང་ཚོ་ད་ལྟ་ཨ་མ་དེ་གི་གོང་ལ་ཨིན་ཇིའི་སྲིད་བློན་སྐྲ་སིང་སིང་ཞིག་ཡོད། བོ་རིས་ཇོན་སོན། ཁོ་རང་ཡང་ལངས་ཀྱི་ཡིན་མདོག་མདོག་བཤད་པ་རེད། འདི་ཡང་རྗེས་ལ་ཨ་མ་གཞན་པ་ཅིག་ཡོད། ཁོ་ཚོ་གསུམ་ཀ་གི་ད་ལངས་ཀྱི་ཡིན་མདོག་མདོག་བཤད་པ། ད་ཡིན་ན་ཨིན་ཇིའི་ལུང་པ་ལ་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་རྩ་བའི་ཨིན་ཇི་གི་གྲོས་ཚོགས་ནང་རྐུབ་བཀྱག་300ཙམ་ཞིག་ཡོད། ད་གང་ལྟར་ཨིན་ཇི་གི་སྲིད་བློན་རྐུབ་བཀྱག་འོས་མི་ལངས་པ་ལ་ཉུང་མཐའ་ལ་ཨིན་ཇི་གི་འཐུས་མི་གྲོས་ཚོགས་འཐུས་མི་100གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་གང་ལྟར་དགོས་ཀྱི་ཡོད་དུས་ད་ད་ལྟ་རྒྱ་གར་བ་རི་ཤི་སུ་ནག་ལབ་ཡ་དེ་ལ་གྲོས་ཚོགས་འཐུས་མི་100གི་རྒྱབ་སྐྱོར་འདུག་ཨ་ནི་ད་ལྟ་བོ་རིས་ཇོན་སོན་ད་ཁ་གཏད་གཉིས་དེ་ལ་དེ་འདྲའི་100གི་ད་རྒྱབ་སྐྱོར་དེ་རག་གི་མི་འདུག་མེད་དུས་ད་རང་བཞིན་གྱིས་ད་རྒྱ་གར་བ་དེ་ཨིན་ཇིའི་སྲིད་བློན་གྱི་ད་ཁོ་ཆགས་ཀྱི་ཡོད་རེད། ད་གང་ལྟར་ཁ་གཏད་མེད་པའི་གི་འོས་མི་ལ་ཞུ་ར་ང་ཚོ་བོད་པའི་གི་ང་ཚོ་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་འོས་བསྡུ་ནང་ལ་ཡོད་པ། སྔོན་འགྲོ་ཁོ་རང་ལ་60%རག་པ་ཡིན་ན་ཨ་ནི་ཁ་གཏད་མེད་པའི་གི་ཨ་ནི་སྲིད་སྐྱོང་ལ་ནི་གསལ་བསྒྲགས་བྱེད་ཡས་ཀྱི་ད་ལྟ་བཙན་བྱོལ་བོད་པའི་བཅའ་ཁྲིམས་ནང་འོས་བསྡུ་གི་ཁྲིམས་ནང་དེ་འདྲ་ཞིག་ཡོད་པ། དེ་འདྲ་བོ་ཆགས་བྱས་ད་གང་ལྟར་རི་ཤི་སུ་ནག་ད་མདང་དགོང་དགོང་དག་ད་ང་ཚོ་གི་ཁ་སང་དགོང་དག་ཆགས་འགྲོ། རྣམ་པ་ཚོ་རྒྱ་གར་ཡིན་ན་དེ་རིང་ཆགས་འགྲོ་ར། སོང་ཙང་ད་ཨིན་ཇི་གི་སྲིད་བློན་ད་ལྟ་གསར་བ་རི་ཤི་སུ་ནག་ཨ་ནི་འདུག་སེ་ད་ཨིན་ཇི་གི་སྲིད་བློན་ལ་ད་གསལ་བསྒྲགས་གནང་སོང་ཨ། ཁོ་རང་ཚོ་ཚོགས་པ་དེ་མིང་ལ་ཀོན་སར་ཝ་ཊིབ་པར་ཊི། ཀོན་སར་ཝ་ཊིབ་པར་ཊི་ལབ་ཀྱི་འདུག་ཨ། ད་མནའ་སྐྱེལ་དམ་འབུལ་དེ་སང་ཉིན་ཕྱི་ཚེས་28ཉིན་མོ་རེད་ལབ་ཀྱི་འདུག་ར། ཀུན་དགའ་བསྟན་འཛིན་བཀྲ་ཤིས་བདེ་ལེགས། ཁམས་པ་བུ་མོ་བཀྲ་ཤིས་བདེ་ལེགས། འོ་དེ་འདྲ་ཡིན་དུས་ད་འདུག་སེ་བྱས་ད་གནས་ཚུལ་མཐའ་མ་དེ་ག་པར་སླེབས་ཡོད་ལབ་ན། ད་རྒྱ་གར་ཁ་སང་སྔོན་མ་མཐའ་མའི་འོས་བསྡུ་གི་འགྲན་རྩོད་ལ་ཤོར་མཁན་རྒྱ་གར་བ་ཕོ་གསར་རི་ཤི་སུ་ནག་སླར་ཡང་ད་ཨིན་ཇི་གི་སྲིད་བློན་ལ་འདུག་སེ་འཁོད་པར་སོང་ཙང་ད་ཁོའི་དུས་ཚོད་འདི་ག་འདྲ་ཆགས་ཀྱི་ཡོད་ལབ་པ་ཡིན་ན། ད་དུས་ཚོད་འདི་ད་རྒྱ་གར་ལ་ཏག་ཏག་དི་ཝ་ལི་འཁེལ་བསྡད་ཡོད་ར། དི་ཝ་ལི་སྒྲོན་མེའི་དུས་ཆེན་འཁེལ་བསྡད་སོང་ཙང་རྒྱ་གར་གྱི་སྒྲོན་མེའི་དུས་ཆེན་ལ་ཨ་ནི་རྒྱ་གར་བ་ཞིག་ཨ་ནི་ཨིན་ཇི་གི་སྲིད་བློན་ལ་འཁོད་པ་དེ་ད་རྒྱ་གར་གྱི་ཡུལ་མི་ལ་ཆ་མཚོན་པ་ཡིན་ན་གཏམ་བཟང་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཨང་ཀི་དང་པོ་དེ་ལ་ཁོ་རང་ཚོ་དི་ཝ་ལི་ཟེར་ན་རྒྱ་གར་ཧིན་དུ་ཚོ་གི་དུས་ཆེན་ཆེ་ཤོས་ཅིག་ད་དེ་དི་ཝ་ལི་ཆགས་ཀྱི་ཡོད་དུས་ད། བསྟན་འཛིན་ཐར་ལམ་འཚམས་འདྲི་ཡོད། བོན་སོ་ལ་ཡིན་ཁོང་དང་མིང་འགྲོ། ད་གང་ལྟར་རྒྱ་གར་གྱི་དེ་ཧིན་དུ་གི་རྗེས་འབྲང་པ་ཚོ་ལ་དུས་ཆེན་ཆེ་ཤོས་དི་ཝ་ལི་གི་ཉིན་མོ་དེ་ལ་ཨ་ནི་རྒྱ་གར་གྱི་ད་རྒྱ་གར་ཧིན་དུ་གི་ཕོ་གསར་ཞིག་ད་དབྱིན་ཇི་གི་སྲིད་བློན་ལ་འཁོད་པ་དེ་ད་དངོས་གནས་རྒྱ་གར་བ་ཚོ་ལ་གཏམ་བཟང་ཉིས་བརྩེགས། བཀྲ་ཤིས་ཉིས་བརྩེགས་ཡིན་གྱི་ལབ་ཀྱི་ཡོད། བོད་པ་གི་འོན་ཏེ་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི། ད་སོང་ཙང་ད་དེ་ད་ཁ་ཐུག་ཞུས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ལབ་ན། ད་དབྱིན་ཇི་ཚོ་འུ་ཐུག་ནས་ད་རྒྱ་གར་བ་ཅིག་ཁོ་རང་ཚོའི་འགོ་ཁྲིད་ལ་བསྐོས་དགོས་ཆགས་ཐུག་པ་རེད། ད་གང་ལྟར་མ་གཏོགས་དབྱིན་ཇི་བ་ཚོ་དབྱིན་ཇི་ཚོ་དགའ་དྲགས་བྱས་རྒྱ་གར་བ་ཕོ་གསར་ཞིག་དབྱིན་ཇི་གི་སྲིད་བློན་ལ་བསྐོས་པ་དེ་འདྲ་རེད་ཟེར་ན་མ་རེད། ད་གང་ལྟར་འུ་ཐུག་བྱས་གང་ལྟར་ཁོ་རང་ཚོ་གི་བསྐོས་དེ་དབྱིན་ཇི་གི་ཨ་མ་དེ་བསྐོས། ངག་དབང་ཆོས་སྒྲོན་བཀྲ་ཤིས་བདེ་ལེགས། དགེ་ལེགས་སྦྱིན་པ་ལགས་སོ། ཨ་མ་དེ་གིས་ད་ཨ་མ་དེ་གིས་ཉི་མ་45ནང་ལ་མ་འཇོན་པ་ར། མ་འཇོན་ནས་དགོངས་པ་ཞུས་པ་ར། སོང་ཙང་ད་རྒྱ་གར་བ་རི་ཤི་སུ་ནག་འདུག་སེ་བསྐོས་པ་ར། སོང་ཙང་ད་དེ་ད་ལྟའི་ཆ་ལ་རྒྱ་གར་གྱི་ད་འགོ་ཁྲིད་མི་སྣ་མཐོ་ཤོས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རེད། དེའི་བར་ལ་རྒྱ་གར་ནང་སྲིད་བཀའ་བློན་ཨ་མིད་ཤཱ་རེད། དེ་ནས་མར་ད་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་རེད། དེ་ནས་མར་ཨ་ནི་དཔལ་འབྱོར་བཀའ་བློན་ཨ་ནི་ནིར་མ་ལ་སི་ཐ་རམ་རེད། དེ་ཚོ་ཚང་མ་གིས་ད་ཁོང་ཚོ་ཊུའི་ཊར་བརྒྱུད་ནས་འདུག་སེ་བྱས་དབྱིན་ཇི་གི་སྲིད་བློན་དེ་ལ་འཚམས་འདྲི་འདུག་སེ་བྱས་ཞུས་ཡོང་གི་འདུག་འདི་གཅིག་ད་འདི་ནས་ད་ལྟ་ད་དབྱིན་ཇི་གི་སྲིད་བློན་གསར་པ་པད་མ་སྒྲོལ་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་སྨོན་ལམ་ལགས་སོ། ད་དབྱིན་ཇི་གི་སྲིད་བློན་གསར་ད་རི་ཤི་སུ་ནག་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་རང་དཔལ་འབྱོར་གྱི་ཆ་ནས་དཔེ་མི་སྲིད་པའི་ཕྱུག་པོ་རེད་འདུག་ད་ལྟ་ད་དབྱིན་ཇི་གི་གསར་ཁང་རེད། རྒྱ་གར་གསར་ཁང་ཁོང་ཚོ་འདུག་སེ་བྱས་ད་བཤད་ཡོང་དུས་ག་རེ་ལབ་ཡོད་ལབ་པ་ཡིན་ན། ད་ལྟ་དབྱིན་ཇི་གི་སྲིད་བློན་གསར་པ་ཕོ་གསར་རི་ཤི་སུ་ནག་ལགས་ཁོ་རང་རྩ་བའི་དགུང་ལོ་42་ལོ་ཆུང་ཆུང་ཞེ་པོ་ཅིག་ཡིན་པ་དང་། ཁོ་རང་ད་རྒྱུ་དཔལ་འབྱོར་ད་ཕྱུག་པོ་ཞེ་པོ་ཁ་དབྱིན་ཇི་གི་རྒྱལ་མོ་རྣམ་པ་ཚོ་མཁྱེན་གྱི་རེད། དབྱིན་ཇི་གི་རྒྱལ་མོ་ལ་པེ་ཤག་ག་པེ་ཤག་ཟེར་ད་རྒྱུ་ནོར་ལོངས་སྤྱོད་ག་ཚོད་ད་པེ་ཤག་ལ་མར་རྫབ་པ་ཡིན་ན་ཟེར་གོ་ད་ཡང་ང་ཚོ་མཚམས་མཚམས་ང་ཚོ་གོ་བ་དེ་འདྲ་ཡོང་གི་འདུག་དཔེར་ན་ད་ལྟ་འཛམ་བུ་གླིང་གི་ཕྱུག་ཤོས་དེ་འདི་ཡིན་ཟེར་གོ་ར། ཨེ་ལོན་མཱ་སི། ད་དེ་ཊེ་སི་ལ་གི་བདག་པོ་དེ་ཨེ་ལོན་མཱ་སི་ལབ་དེ་རེད་ཟེར་གོ་ར། ཁོ་ལ་ད་ཐེར་འབུམ་བི་ལིཡོན་མང་པོ་སྐད་ཤེས་ཀྱི་འདུག་དེ་འདྲ་ཡོད་ལ་ད་ཡང་པེ་ཤག་ཁོ་རང་དངུལ་ལོར་ང་ཚོ་ལ་ར་ཤོག་མ་དངུལ་ལོར་ལ་ར་དངུལ་ལོར་ཁོ་རང་དེ་འདྲའི་ཐེར་འབུམ་ཡོད་དེ་འདྲ་མ་རེད། དེ་ཤེས་གོ་མ་རེད། དངུལ་ལོར་ད་ཁོ་ཚོ་ལ་ཞེ་པོ་ཞེ་པོ་དེ་འདྲ་ཁེལ་ཡོད་མ་རེད། མང་ཆེ་ཆེ་ཁོ་ཚོའི་པེ་ཤག་ཁོ་ཚོ་གི་ཅ་ལག་མང་པོ་པེ་ཤག་རྫ་མང་པོ་ཅིག་ཅ་ལག་ནང་ཐིམ་བསྡད་ཡོད་ར། ད་བཟོ་གྲྭ་འདི་ལ་འདི་ཡོད། ས་ཆ་ང་ལ་ས་ཆ་དེ་འདྲ་ས་ཆ་དེ་ལ་པེ་ཤག་ལ་ཕབ་ན་འདི་ག་ཆགས་ཀྱི་ཡོད་ར། བཟོ་གྲྭ་ཡོད། བཟོ་གྲྭ་དེ་པེ་ཤག་ཕབ་ན་འདི་ག་འདུག་འདུག་རྩིས་བྱས་ད་ཁོ་ལ་པེ་ཤག་ག་ཚོད་ཆགས་ཀྱི་འདུག་དེ་འདུག་བྱས་ད་ཁོ་ཚོ་ཕྱུག་པོ་བརྩི་གོ་དེ་ནང་བཞིན་བྱས་བྱས་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་ང་ཚོ་བོད་པ་ཉི་མ་ང་ཡི་དེ་འདྲ་བསམ་གྱི་ཡོད་ར། འོ་ད་མི་འདི་ལ་ནི་ཅིག་ད་འཛམ་བུ་གླིང་གི་ཐོག་ན་སྟོན་གྱི་འདུག་ཊ་ཊ་ལ་གཅིག་ཡོད་རེད། གཅིག་ཡོད་རེད། བིལ་གེ་ཊི་ལ་གཅིག་ཡོད། བིལ་གེ་ཊི་ཚོ་ཐེར་འབུམ་བདག་པོ་དེ་འདྲ་རེད་ད། དེ་འདྲའི་པེ་ཤག་ཐེར་འབུམ་དེ་འདྲ་ག་པར་བཞག་གི་ཡོད་ན་ང་ཚོ་བསམ་བསམ་དེ་འདྲ་ཡོང་གི་འདུག་དེ་ཡ་དེ་འདྲ་མ་རེད། ཁོ་ཚོ་གཅིག་བི་ལིཡོན་ཐེར་འབུམ་གཅིག་ཡོད་རེད། ཐེར་འབུམ་གཉིས་ཡོད་ལབ་དུས་ག་རེ་ལབ་པ་ལབ་པ་ཡིན་ན། ཁོ་རང་ཚོ་ལ་ཡོད་བསྡད་པའི་རྒྱུ་ནོར་དེ་གས་དེ་དངུལ་གྱི་འཛའ་ཐང་ལ་མར་ཕབ་པ་ཡིན་ན། དངུལ་དེ་ག་ཆགས་ཀྱི་ཡོད་རེད་ཅེས་རྣམ་པ་ཚོ་འདི་གསུང་གི་ཡོད་རེད། སོང་ཙང་འདི་ཡང་ད་མང་ཆེ་ད་མཁྱེན་གྱི་ཡོད་རེད། ད་ཡིན་ནའི་ད་སོ་སོ་ལ་ཉི་མ་དེ་འདྲ་ད་ག་ལ་ཚོར་མྱོང་ཡོད། བསམ་མྱོང་ཡོད། སོང་ཙང་རྣམ་པ་ཚོ་ལ་ཞུ་གི་ཡོད། ད་ལྟ་རྒྱ་གར་དབྱིན་ཇི་གི་སྲིད་བློན་གསར་པ་རི་ཤི་སུ་ནག་འདྲ་བོ་ཆ་མཚོན་པ་ན་རི་ཤི་སུ་ནག་ལ་ཨ་ནི་ད་ཁོ་རང་དང་ཁོ་རང་གི་སྐྱེ་དམན་ལབ་ར། སྒྲོལ་མའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ལགས་སོ། ལུང་རྟོགས་ཨབ་སུམ་ལབ་སུམ་ཡིན་ས། ཁོ་རང་དང་ཁོ་རང་གི་ད་བཟའ་ཟླ་ཟེར་ན་སྐྱེ་དམན་ཟེར་ན་ཁོ་བསྡོམས་པ་ཡིན་ན་ས་ཡ་དབྱིན་ཇིའི་པེ་ཤག་ཟེར་གོ་ད་ས་ཡ་800་སྒང་སྐད་ཤེས་ཀྱི་འདུག་ས་ཡ་800། ད་ས་ཡ་800་རེད་ཟེར། དབྱིན་ཇིའི་རྒྱལ་མོ་ལ་ས་ཡ་400་ལབ་ད། དེ་བྱེད་དུས་དབྱིན་ཇིའི་རྒྱལ་མོ་གི་ད་ཁ་ཆེ་དབང་ཐང་ཟེར་ན་རྒྱུ་ནོར་དེ་དང་ད་ལྟ་དབྱིན་ཇི་གི་སྲིད་བློན་གསར་པ་དེ་རྒྱུ་ནོར་བྱས་པ་ན་ཉིས་བརྩེགས་ཌབ་བལ་ཉིས་བརྩེགས་ཆགས་འགྲོ་གི་འདུག་ཉིས་བརྩེགས་ཆགས་ཀྱི་ཡོད་སོང་ཙང་ནི་ཁ་སང་སྔོན་མ་ད་ལྟ་དབྱིན་ཇི་གི་སྲིད་བློན་རྒྱ་གར་དེ་དབྱིན་ཇི་གི་སྲིད་བློན་གྱི་མཐའ་མའི་འོས་བསྡུ་འགྲན་རྩོད་སྐབས་སུ་མི་མང་པོ་ཅིག་ག་རེ་ལབ་ལབ་པ་ཡིན་ན། རྒྱ་གར་བ་དེ་ད་ཕྱུག་པོ་ཞེ་པོ་ཅིག་རེད། ཁོ་དེ་འདྲའི་ང་ཚོའི་རྒྱལ་མོ་ལ་ཁོ་ཕྱུག་ག་རེད་ཤག་ང་ཚོའི་རྒྱལ་མོ་ལ་ཁོ་ཕྱུག་ག་རེད་ཤག་ལབ་བྱས་ནས་ཁོ་ཕྱུག་པོ་དེ་འདྲས་ཅིག་ང་ཚོའི་སྲིད་བློན་ལ་འཁེལ་བ་ཡིན་ན། འབངས་མི་སེར་སྐྱོ་བོ་དེ་གས་དེ་གི་འཚོ་བའི་གནས་སྟངས་དང་དེ་གས་དེ་གི་ད་ཅིག་ཉིན་རེ་ཉིན་རེ་འགྲོ་སོང་ག་འདྲས་བཏང་གི་ཡོད་མེད་དང་དེ་ཚོ་ཁོས་རྩ་བ་ཉིད་ནས་མགོ་ཚོས་ཀྱི་མ་རེད། སོང་ཙང་ཁོ་ལ་བླུགས་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་མཁན་གཅིག་དང་གཅིག་ནས་ང་ཚོའི་རྒྱལ་མོ་ལ་ཁོ་པེ་ཤག་ད་རྒྱུ་ནོར་ཆེ་ཡ་རེད། རྒྱུ་ནོར་ལོངས་སྤྱོད་ཆེ་ཡ་རེད་ཤག་སོང་ཙང་ཏག་ཏག་བསྡད་ཀྱི་མ་རེད་ཟེར་ཡ་དེ་འདྲའི་གི་ད་བཤད་ཚུལ་དེ་འདྲ་བྱུང་རེད། ད་གང་ལྟར་མཐའ་མ་འུ་ཐུག་ནས་ད་དབྱིན་ཇི་ལུང་པ་དེ་དབྱིན་ཇི་གི་ལག་མ་ཁོང་སོང་ད་རྒྱ་གར་བ་ལ་རྩིས་མ་རེད་འདྲ་ཐོག་གང་ལྟར་མ་ད་འོན་ཏེ་ད་ལྟ་དབྱིན་ཇིའི་སྲིད་བློན་གསར་པ་དེ་རྒྱུ་ནོར་ལོངས་སྤྱོད་འགྲོ་གི་དང་དངུལ་གྱི་འཛའ་ཐང་ལ་མར་ཕབ་པ་ཡིན་ན་དབྱིན་ཇི་གི་པེ་ཤག་རེད་བ་ས་ཡ་800་སྒང་ལ་བཤད་ཀྱི་འདུག་སོང་ཙང་འདི་ཡང་ད་གང་ལྟར་ཁོ་རང་ད་རྒྱུ་ནོར་ལོངས་སྤྱོད་ཀྱི་ཐོག་ནས་ཁོ་ཐོགས་མེད་པའི་མི་ཅིག་རེད་ཤག་གཙོ་བོ་ཁོ་རང་གི་བཟའ་ཟླ་སྐྱེ་དམན་དེ་དཔེ་མི་སྲིད་པའི་ད་ཕྱུག་པོ་རེད། ཁོ་རང་གི་སྐྱེ་དམན་དེ་ག་རེ་ལབ་པ་ཡིན་ན་ཨ་ནི་ག་རེ་ཟ་འདི་རེད། ད་ལྟ་མའི་སོར་རྒྱ་གར་གྱི་ཕྱུག་པོ་རྒྱ་གར་གྱི་ད་བཟོ་གྲྭ་སྐད་གྲགས་ཆེན་པོ་ཨིན་ཕོ་སིས་ཨིན་ཕོ་སིས་ལབ་མཁན་ཅིག་ཡོད་རེད། ད་འདི་སྦྱིན་བདག་མིང་ལ་ན་ད་ག་རེ་མུར་ཏི་ལབ་ཡང་ཆོག་ཀི་ཤི་ན་མུར་ཏི་ན་ན་ཡ་མུར་ཏི་ད་ང་འདི་ཤིང་ག་ཉི་མུར་ཏི་ལབ་རྒྱ་གར་སྤོ་ལགས་ཤིག་ད་ཨ་མ་ལགས་ཤོར། ཨ་མ་ལགས་མིང་ལ་སུ་དཱ་མུར་ཏི་རེད། དེ་ཉིད་ཤིང་གི་སྤོ་ལགས་མིང་ཡག་པོ་ཤེས་མ་སོང་། ཁོ་རང་གི་བུ་མོ་དེ་ད་ཁོའི་གི་སྐྱེ་དམན་ཆགས་བསྡད་ཡོད་ར། ཁོ་རང་རྒྱ་གར་ན་ད་མི་ཕྱུག་ཤོས་ཕལ་ཆེར་མི་50་ནང་ལ་གཅིག་ཚུད་ཀྱི་ཡོད་རེད། དེ་འདྲ་སྐྱེ་དམན་དེ་གི་པཱ་ལགས་དང་ཨ་མ་ལགས་ཅིག་ཡོད། ཨ་ནི་ཁོ་ཚོའི་བུ་མོ་རྐང་གཅིག་དེ་ཨ་ནི་ཕྱི་རྒྱལ་ལ་སློབ་སྦྱོང་བྱས། དབྱིན་ཇི་ལ་སློབ་སྦྱོང་བྱས་ནས་ཁོ་རང་ཡིན་འདུག་ཐུགས་རྗེ་ཆང་ས་བརྒྱབ་པ་རེད་ད། ཁོ་རང་ནང་ཡིན་པ་ཡིན་ན་ཡང་ཕྱུག་པོ་ཞེ་པོ་དེ་འདྲ་མ་རེད་ན་ཡག་ཐག་ཆོད་འགྲོ་གི་རེད། ཁ་སང་ཁོ་རང་གི་པཱ་ལགས་དེ་ཨེམ་ཆི་བྱས། ཨ་མ་ལགས་དེ་ད་ཕར་མ་སི་ལབ་ད་ཕར་མ་སི་ཟེར་ད་ད་བོད་སྐད་ཚོ་བསྒྱུར་བ་ཡིན་ན་སྨན་སྤྲོད་ཨ་ཅེ་འདི་རེད། སྨན་གྱི་ཚོང་ཁང་ལས་ཀ་བྱེད་ཀྱི་ཡོད། ང་དེ་འདྲ་རེད། ད་ནི་ཁོ་རང་ཆུང་ཆུང་ནས་ཅིག་སློབ་གྲྭ་འགྲོ་ཞར་དང་ཞོར་ལ་སྨན་ཁང་ཨ་མ་ལགས་ཀྱི་སྨན་གྱི་ཚོང་ཁང་ནང་ལ་ཁོ་རང་ལས་ཀ་བྱས་ནད་པ་ཚོ་ལ་སྨན་རྒྱག་ག་ར་དེ་འདྲའི་གི་ད་ལོ་རྒྱུས་འདྲ་བོ་བཤད་ཀྱི་འདུག་ར། རྩ་བའི་ཁོ་རང་པཱ་ལགས་ཨ་མ་ལགས་གཉིས་ཀ་ད་དབྱིན་ཇི་ལུང་པ་ལ་སྐྱེས་སྐྱོར་དེ་འདྲ། ཁོ་རང་དབྱིན་ཇི་ལུང་པ་ལ་སྐྱེས་སྐྱོར་མ་གཏོགས་པཱ་ལགས་ཨ་མ་ལགས་དབྱིན་ཇི་སྐྱེས་སྐྱོར་དེ་འདྲ་མ་རེད་ཤག་པཱ་ལགས་ཨ་མ་ལགས་དེ་ཚོ་ཁོ་རང་གི་པཱ་ལགས་དེ་ནི་ད་ཀེ་ནི་ཡ་ནས་ཚུར། ཨ་ནི་ཀེ་ནི་ཡ་ནས་ཚུར་དེ་ལ་སྤོས་སྐྱོར་རེད། ད་དབྱིན་ཇི་ལུང་པ་ལ་སྤོས་སྐྱོར་རེད་ད། འོ་འདི་ད་རྣམ་པ་ཚོ་ལ་ངེད་ཀྱི་དབྱིན་ཇི་གི་སྲིད་བློན་གྱི་ད་དབྱིན་ཇི་གི་གནས་ཚུལ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། ད་ད་ལྟའི་ཆ་ལ་དབྱིན་ཇི་ལུང་པ་ལ་དཀའ་ངལ་ག་རེ་འཕྲད་འདུག་རེད་ཞུ་བ་ཡིན་ན། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་དཔལ་འབྱོར་དཀའ་ངལ་འཕྲད་སྲིད་དེ་ག་རེ་ཟེར་དགོས་ལབ་པ་ཡིན་ན། འབངས་མི་སེར་ཚོ་གི་འཚོ་བའི་cost of living་ལབ་ཆོག་འཚོ་བའི་ཆུ་ཚད་དེ་མར་ཞན་པོ་ཆགས་བྱས་རེད་བ། ཟ་ཡ་བཏུང་ཡ་ནི་འགྲོ་སོང་ཆེན་པོ་ཆགས་འགྲོ་བས། ཁང་གླ་ནི་ཆེན་པོ་ཆགས་འགྲོ་བས། དངུལ་ཁང་གི་སྐྱེད་ཀ་ཡིན་ན་ཆེན་པོ་ཆགས་འགྲོ་བས། ཨ་ནི་གཅིག་ནི་ད་གེས་ལབ་ཀྱི་རེད་བ། དེ་ཚོ་ཚང་མ་གོང་ཆེན་པོ་ཆགས་ཡིན་དུས་ཨ་ནི་ཡོང་འབབ་དེ་ཡོད་མ་རེད་བ། ཡོང་འབབ་དེ་མཐོ་རུ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཡོང་འབབ་དང་འགྲོ་སོང་གཉིས་ཁ་མ་མཚུངས་དུས་ག་ལ་དེ་འདྲའི་དཀའ་ངལ་ཆགས་འགྲོ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་དབྱིན་ཇི་གི་པེ་ཤག་གི་འཛའ་ཐང་དེ་མར་ཆག་འགྲོ། དེ་འདྲའི་གི་ད་དཀའ་ངལ་དེ་འདྲ་ཆེན་པོ་ཞེ་པོ་ཅིག་འཕྲད་དེ་སོང་ཙང་ད་དཀའ་ངལ་དེ་ལས་ད་ད་ལྟ་རྒྱ་གར་གྱི་སྲིད་བློན་རྒྱ་གར་གྱི་མི་རི་ཤི་སུ་ནག་གིས་ད་དཀའ་ངལ་དེ་ལས་རྣམ་པར་ག་འདྲས་རྒྱལ་གྱི་རེད་ཟེར་ཞུ་རོགས། ད་གདོང་ལེན་དེ་བྱེད་ཐུབ་ཐུབ་ཀྱི་མ་རེད་ཟེར། ད་དེ་དྲི་བ་ཆེན་པོ་ད་རྒྱ་གར་བ་ཚོས་ཀྱིས་ད་མོ་རང་ལ་རེ་བ་ཞུས་ར་ད། རྒྱུ་མཚན་འོ་དེ་འདྲས་ཀྱི་ཐོག་ནས་ད། ད་མུན་པའི་དགྲ་བོ་ལ་དབྱིན་ཇི་བུ་མོ་དེ་དགོངས་པ་ཞུ་དགོས། ད་དགོངས་པ་ཞུ་དགོས་དེ་རྒྱུ་མཚན་ག་རེ་ཟེར་ན་མོ་རང་གིས་ག་རེ་ལབ་ལབ་པ་ཡིན་ན། ང་ཡར་ལངས་པ་ཡིན་ན་དབྱིན་ཇི་ལུང་པ་ལ་ཁྲལ་དེ་མར་བཅག་གི་ཡིན་ཟེར་མར་བཤད་རེད། ད་ཁྲལ་བཅག་པ་ཡིན་ན་ཧབ་ཚུ་སྡུག་གི་ཡོད་མ་རེད། ད་གཙོ་བོ་དེ་གཅིག་རེད་བ། ཁྲལ་བཅག་པ་ན་ཧབ་ཚུ་མ་ཐུབ་པ་བྱས་ཨ་ནི་མོ་རང་གིས་སྔོན་མ་བཤད་པའི་སྐད་ཆ་དེ་ཏག་ཏག་མ་བསྡད་པ་བྱས་ཕྱི་ཡུ་ཊརན་ལེན་དགོས་ཐུག་ན་གང་ལྟར་མ་ལྟར་ཡུ་ཊརན་ལེན་དགོས་ཐུག་དུས་ཨ་ནི་ཁོང་ཚོ་དགོངས་པ་ཞུ་འགྲོ་གི་འདུག་དབྱིན་ཇི་གི་མི་དེ་ཚོ་ལྟ་བ་ཡག་ག་ཅིག་ག་རེ་འདུག་ན་སོ་སོའི་གི་ལྟ་གྲུབ་དང་ལངས་ཕྱོགས་དེ་འདི་མ་མཐུན་འདུག་ག་ཏག་ཏག་མ་དགོངས་པ་ཞུ་འགྲོ་གི་འདུག་སྔོན་མ་ཌེ་བིད་ཀེ་མེ་རོན་ལབ་ཡ་ཅིག་བྱུང་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི། ཁོང་དགོངས་པ་ཞུ་དོན་ད་ག་རང་རེད། ཁོང་གི་རེ་བ་བྱས་ན་བྷྲེག་སིཊ་ལབ་ཡ་ཅིག་འདུག་ཁོང་གི་རེ་བ་ལ་དབྱིན་ཇི་དེ་ཡུ་རོབ་མཉམ་དུ་བསྡད་ཡ་གི་རེ་བ་དེ་ཡོད་རེད། རྗེས་མ་དབྱིན་ཇི་ལུང་པ་ནང་ལ་ཡ་དེ་རང་ཐག་རང་གཅོད་ཀྱི་འོས་བསྡུ་དེ་བྱེད་དུས་མང་པོ་ཅིག་གིས་དབྱིན་ཇི་ལུང་པ་དེ་ཡུ་རོབ་ནས་ཁ་ཁ་ཆགས་ཀྱི་ལབ་ནས་འོས་ཤོག་བླུགས་དུས་ད་ཁོ་རང་གི་ལྟ་བ་དེ་དབྱིན་ཇི་ཡུ་རོབ་ནང་བསྡད་ཡ་གི་ལྟ་བ་བྱས་མང་ཚོགས་ཀྱིས་དེ་ལ་རྒྱབ་སྐྱོར་མ་བྱས་ཁོ་རང་དགོངས་པ་ཞུས་སོང་། གཞན་པ་ཌེ་བིད་ཀེ་མེ་རོན་ལ་དེ་ཡང་མི་ལོ་ཆུང་ཆུང་ཅིག་ཕོ་གསར་དར་སོ་འདུག་ཞེ་པོ་ཅིག་ཡོད་རེད། ད་གང་ལྟར་དེ་འདྲས་ཡོང་གི་འདུག་ཨ་ནི་ཡང་དབྱིན་ཇི་གི་གྲོས་ཚོགས་ནང་དབྱིན་ཇིའི་གྲོས་ཚོགས་འཐུས་མི་ཁ་ཤས་གྲོས་ཚོགས་ནང་ལ་ཡང་ཆུ་ཚོད་1་དེ་འདྲའི་རྗེས་ལུས་ཐེབས་ཀྱི་ཡང་དགོངས་པ་ཞུ་མཁན་དེ་འདྲས་བྱུང་ཡོད་རེད། ད་གང་ལྟར་དབྱིན་ཇི་ལུང་པ་ནང་དེ་འདྲས་ཡོང་གི་འདུག་དབྱིན་ཇི་ཙམ་མ་རེད། ད་འཛམ་བུ་གླིང་གི་ཆབ་སྲིད་ད་རྒྱ་གར་ལ་མེད། ད་རྒྱ་གར་པ་ཀི་སི་ཐན་ཤྲི་ལང་ཀ་དང་ཨེ་ཤི་ཡ་ཚོ་ཕར་བཞག་ད་རྒྱ་མི་ཚོ་ཕར་བཞག་གཞན་པ་སྤྱིར་བཏང་གི་ང་ཚོ་ནུབ་ཕྱོགས་ཀྱི་གྲོས་ཚོགས་ནུབ་ཕྱོགས་ཀྱི་ཆབ་སྲིད་ནང་དེ་འདྲ་ཡོང་གི་འདུག་སོ་སོའི་གི་ལྟ་བ་དང་མང་ཚོགས་ཀྱི་འདོད་པ་མ་མཐུན་པའི་སྐབས་སུ་སོ་སོ་དགོངས་པ་ཞུ་ཤོག་མ་གཏོགས་མང་ཚོགས་ངའི་ལྟ་བ་སྒང་འགྲོ་དགོས་རེད་བསམ་ཕར་འབེབས་ཀྱི་གལ་ཞིག་དེ་འདྲ་བྱེད་ཀྱི་མི་འདུག་བ། དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་འདྲ་བོ་ན་ངས་སྡུག་ཅག་གས་ཞུ་གི་མེད། ད་ངས་དཔེ་མཚོན་གཅིག་ཞུས་པ་ན་དཔེར་ན་གཞོན་ནུ་འདྲ་བོ་ཆ་མཚོན་པ་ན་གཞོན་ནུ་རང་བཙན་ར། ཡིན་ནའི་ད་རིགས་གཅིག་གིས་སོ་སོ་དབུ་མའི་ལམ་ལ་འགྲོ་བའི་འདོད་པ་ཡོད་རྒྱུ་མཚན་སུ་གཞོན་ནུ་དབུ་མའི་ལམ་ལ་ཕར་བསྒྱུར་རེའི་འབད་བརྩོན་བྱེད་དེ་ཡོད། ད་དེ་ཚོ་ང་ན་སྔོན་མ་ནས་ངས་ཞུས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ར། སོ་སོ་རང་བཙན་ལ་འགྲོ་མཁན་གྲོགས་པོ་མེད་པ་ཡིན་ན་དེ་ནས་མར་དགོངས་པ་ཞུས་བྱས་ར། དགོངས་པ་ཞུས་ན་ཡག་རེད་མ་གཏོགས་ད་ཨུ་ཚུགས་བརྒྱབ་ནས་གཞོན་ནུ་ནང་བསྡད་དགོས་ཡ་མིན་ད། ཨུ་ཚུགས་བརྒྱབ་ནས་གཞོན་ནུ་ནང་བསྡད་གཞོན་ནུ་རང་བཙན་ལ་ཕར་བསྒྱུར་རེ་འགྲོ་བཞིན་དེ་བྱེད་དེ་ཡོད། ད་དེ་ཚོ་ང་ནི་དེ་ཡག་པོ་མཐོང་གི་མེད་ར། རྣམ་པ་ཚོ་སོ་སོ་འདོད་པ་རེད་བ། འོ་དེ་སོང་ཙང་ད་དབྱིན་ཇི་གི་ཁ་སང་ཨ་མ་དེ་དགོངས་པ་ཞུས། ད་དེ་རིང་རྒྱ་གར་གི་ད་སོང་ཙང་རྒྱ་གར་གི་བུ་ཅིག་ད་དབྱིན་ཇི་གི་སྲིད་བློན་ལ་ཆགས། དེ་ཡང་ད་རྒྱ་གར་ལ་ད་དི་ཝ་ལི་སྒྲོན་མེ་དུས་ཆེན་འཁེལ་བསྡད་ཡོད་སོང་། ད་འདི་བཀྲ་ཤིས་ཉིས་བརྩེགས་དམ་སང་ད་ཕྱོགས་གཅིག་ནས་ག་རེ་ཟེར་ན་དབྱིན་ཇི་ལ་ཡ་སུ་རེད། ང་ཚོ་འདི་ཧ་གོ་དགོས་རེད་བ། རྒྱ་གར་བ་ཚོ་གི་དེ་འདྲ་དགའ་བོ་ག་ཅི་ནས་བྱེད་དགོས་རེད་ཟེར་བྱས་རྒྱུ་མཚན་གཅིག་འདི་བསམ་བཏང་དགོས། རྒྱ་གར་བ་དེ་ཁོ་ཚོས་དགའ་བོ་བྱས་ཏེ་རྒྱ་གར་བ་ཅིག་དབྱིན་ཇིའི་སྲིད་བློན་འཁོད་ཅིག་དེ་ཙམ་མ་རེད། དེའི་རྒྱབ་ལོགས་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད། ན་ཚ་ཡོད་རེད། ད་གང་ལྟར་ར། ན་ཚ་ཡོད། ན་ཚ་ག་རེ་ན། ད་ལྟ་དབྱིན་ཇི་འདི་རེད་བ། དབྱིན་ཇི་འདི་རེད། ད་འདི་དབྱིན་ཇི་དེ་གིས་རྒྱ་གར་ལ་ལོ་200་དབང་བསྒྱུར་བྱས་ར། ད་ང་ཚོ་ནམ་རྒྱུན་ང་ཚོ་སྐད་འབོད་ག་ཚོད་ལབ་ཀྱི་རེད། ང་ཚོ་ལོ་50་60་ག་རེ་ཧང་སང་ཡ་རེད། དབྱིན་ཇི་རྒྱ་གར་བ་ལོ་200་བསྡད་རེད་ལབ་ཡ་ཤོད་ར། སྐད་ཆ་འོང་སྒྲུང་འདི་སླེབས་ཀྱི་རེད། ད་སྒྲུང་འདི་རེད་ད། སོང་ཙང་རྒྱ་གར་བ་དེ་ཚོ་སྔོན་མ་ལོ་200་དབྱིན་ཇི་འོག་ལ་བསྡད་ར། ཨ་ནི་ཟམ་གདོང་རིན་པོ་ཆེ་གིས་མཚམས་མཚམས་གཏམ་བཤད་དེ་འདྲ་ག་ཟམ་གདོང་རིན་པོ་ཆེ་གསུང་གི་འདུག་གནམ་ཟླ་དཀར་ནང་ལ་ག་རེ་ཟེར། ཟླ་དཀར་ནང་ལ་གསེར་དང་དངུལ་དེ་འདྲ་ཡོད་མ་རེད་མ་གཏོགས་དེ་ཡོད་ན་དབྱིན་ཇི་གིས་ཕར་ཟླ་དཀར་ནས་གསེར་སྔོག་ས་རེད་ལབ་སྐད་ཆ་ཞིག་གསུང་གི་རེད། དེ་ག་རེ་ལབ་པ། དབྱིན་ཇི་ཚོ་རྒྱ་གར་བ་ཚོ་ག་རེ་ལབ་ན་རྒྱ་གར་ལུང་པ་གི་ས་འོག་གི་གཏེར་ཡོངས་སུ་རྫོགས་པ་དེ་དབྱིན་ཇི་གིས་བཏོན་ཚར་རེད་ལབ་པ། བཏོན་ནས་ཨ་ནི་རྒྱ་གར་ལ་གང་ལྟར་རྒྱ་གར་གི་གཏེར་ཚང་མ་དབྱིན་ཇི་གིས་བཏོན་བེད་སྤྱོད་བྱས་ཚང་མ་རྒྱ་གར་ས་འོག་ཚང་མ་ཏག་ཏག་བཟོས་ར། ཨ་ནི་རྒྱ་གར་རང་བཙན་སྤྲད་རེད་འདུག་བྱེད་སྟངས་གཅིག་ཡོད་རེད། དེ་ཡིན་པ་སོང་ཙང་དེང་སང་ཉེ་ཆར་རྣམ་པ་ཚོ་ད་ལྟད་མོ་ལྟ་མཁན་དེ་འདྲ་ཡིན་ན་ཧ་གོ་གི་རེད། རྒྱ་གར་གྱི་ལྟད་མོ་སྐད་གྲགས་ཆེན་པོ་ཞིག་ཐོན་སོང་། KGF་ལབ། Kolar Gold Field ལབ་ཞིག་ཐོན། ད་རྒྱ་གར་ལྷོ་ཕྱོགས་ས་ཆ་ཞིག་ཀོ་ལར་ལབ་ཟེར་དེ་ལ་སྔོན་མ་ས་ཆ་དེ་ལ་གཏེར་ཞེ་པོ་ཡོད་ལབ་ཀྱི་འདུག་གཏེར་ས་འོག་ད་རིན་ཆེན་རིགས་མང་པོ་ཞིག་ཡོད་ས། དབྱིན་ཇི་གིས་ཞེ་པོ་ཞིག་བཏོན་ཟེར་གྱི་འདུག་དེ་དབྱིན་ཇི་གིས་བཏོན་དེ་ལ་དབྱིན་ཇི་གིས་ཁང་པ་སྐོར་བརྒྱབ་བཞག་ཡོད་རེད། དབྱིན་ཇི་གིས་75%་80%་ཚང་མ་བཏོན་རེད་ལབ་པ། དེ་བཏོན་ཚར་བའི་རྗེས་ལ་བརྒྱ་ཆ་20་བཞག་20་དེ་ལ་རྒྱ་གར་གཞུང་གིས་བཏོན་རེད་ལབ་པ། ད་ལྟ་བརྒྱ་ཆ་ད་དེང་སང་ད་གཏེར་ཡོད་མ་རེད་ཟེར་གྱི་འདུག་ འདི་ཚོ་དངོས་ཡོད་གནས་ཚུལ་རེད། ད་སོང་ཙང་ད་རྒྱ་གར་ལ་ན་ཚ་འོ་འདི་ཡོད་རེད། ད་གང་ལྟར་ན་ཚ་དེ་འདྲ་ཆེན་པོ་ཞིག་ཡོད་སོང་ཙང་ད་དེ་རིང་རྒྱ་གར་གྱི་མི་ཞིག་དབྱིན་ཇི་ཡི་སྲིད་བློན་ལ་འཁོད་དུས་རྒྱ་གར་བ་ཚང་མ་དགའ་བོ་བྱས། ད་དམིགས་བསལ་གྱི་ད་པ་ཀི་སི་ཐན་འགྲོ་བ་ཡིན་ན་པ་ཀི་སི་ཐན་ཚོས་དགའ་བོ་ཞེ་པོ་བྱེད་ཀྱི། ད་གཞན་པ་དངོས་གནས་བྱས་ན་པ་ཀི་སི་ཐན་དང་རྒྱ་གར་གཉིས་དྲང་པོ་ཞུ་བ་ཡིན་ན་རྦད་ཁ་གཏད་ཁ་གཏད་རང་རེད། ད་ང་ཚོ་དང་རྒྱ་མི་འདྲ་བོ་རེད་ཞུ་ཡོད་རེད། ད་གང་ལྟར་རྣམ་པ་ཚོ་ར་མཁྱེན་གྱི་རེད། དེ་འདྲའི་འདྲ་བོ་ཆགས་ཡིན་དུས། ད་དབྱིན་ཇིའི་མི་འཇོན་པོ་མེད་རེད་ཟེར་དེ་འདྲ་ང་ཚོས་ལབ་ཐུབ་མ་རེད། གང་ལྟར་ད་གང་ཟག་ཁ་གཏད་ན་མེད་པར་ད་ག་རྣམ་པ་ཚོ་ངས་གང་སྐད་ཆ་ཚོ་ཉན་བསྡད་ར། ད་ལྟ་རང་སླེབས་ཀྱི་ད་ལྟ་ར་དྲི་བ་བཏང་གི་དེ་ཚོ་ལན་ངས་གོང་ལ་འགྲོ་ཚར་བ་རེད། དེ་འདྲ་ཡིན་དུས་ད་གང་ལྟར་དབྱིན་ཇི་གིས་རྒྱ་གར་ལ་ལོ་200་པ་བཙན་བཟུང་བྱེད་བསྡད་པ་སོང་ཙང་དེ་གི་ན་ཚ་དེ་ད་རྒྱ་གར་བ་སེམས་པ་ནང་ལ་ཡོད་རེད། དེ་མ་ཟད་དབྱིན་ཇི་གི་ལྟ་སྟངས་ནམ་རྒྱུན་རྒྱ་གར་བ་ད་ནག་པོ་ད་འཇོན་གྱི་མེད་པ་ད་རྗེས་ལུས་ཐེབས་པ་རེད། ད་མང་པོ་ཞེ་པོ་ཅིག་དེ་འདྲའི་བཤད་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ད་ད་ལྟ་རྒྱ་གར་མི་ཅིག་དབྱིན་ཇིའི་སྲིད་བློན་འཁེལ་ཡིན་དུས་ཨ་ནི་དངོས་གནས་ཅིག་རྒྱ་གར་བ་སེམས་པ་ད་ན་ཚ་འདྲ་བོ་ཅིག་མ་ཡལ་བསྡད་པའི་བཟོ་འདྲ་བོ་ཅིག་ན་ཚ་དེ་ལ་སྨན་འདྲ་བོ་ཅིག་རག་པའི་བཟོ་འདྲ་བོ་ཅིག་ད་དེ་འདྲའི་གི་ད་རྒྱུ་མཚན་དེ་འདྲ་ལ་བརྟེན་ད་རྒྱ་གར་བ་དགའ་བོ་བྱེད་དགོས་ནི་གཅིག་དེ། ད་གཉིས་ནས་ང་གོང་དུ་ཞུས་པ་ནང་བཞིན་རེད། ད་དི་ཝ་ལི་སླེབས་བསྡད་ཡོད་རེད་བ། དི་ཝ་ལི་སླེབས་བསྡད་ཡོད་དུས་རྒྱ་གར་གྱི་སྒྲོལ་མའི་དུས་ཆེན། ད་ལྟ་དབྱིན་ཇི་གི་སྲིད་བློན་གསར་པ་རྒྱ་གར་རི་ཤི་སུ་ནག་འདྲ་བོ་ཡིན་ན་ཁོ་རང་ཡང་ཧིན་རྡུ་ཆོས་ལ་དཔེ་དད་པ་ཆེན་པོ་ཞིག་རེད་དོ། རྩ་བའི་མི་དབྱིན་ཇི་ལུང་པ་ལ་སྐྱེས་ཡིན་པ་ཡིན་ན་དབྱིན་ཇི་ལུང་པ་ཁོ་སྐྱེས་པ་ཡིན་ན་དབྱིན་ཇི་ཁོ་རང་ཚོ་ཡི་ད་རྒྱ་གར་བ་ཁོ་རང་ཚོའི་ཕ་གི་ལྷ་ཁང་ཞིག་འདུག་བ། ལྷ་ཁང་དེར་ཁོ་ཆུང་ཆུང་ནས་ཁོ་རང་ལྷ་ཁང་དེ་ལ་འགྲོ་བསྡད་མཁན་ཞིག་རེད་ཤག་ར། ང་ཚོ་བོད་པ་ནང་བཞིན་ད་མཆོད་མཇལ་ཞུ་བ་ཙམ་མ་ཡིན་པ་ཁོ་ལྷ་ཁང་དེ་ལ་ཆུང་ཆུང་ནས་མཆོད་པ་ཞུས། ཕ་གི་ནང་ལ་ཁོ་ཚོ་བྷ་ཇན་ཀིར་ཏི་ལབ་ཡ་དེ་འདྲ་ཡོད་རེད། ད་ང་ཚོ་བོད་པ་ཡིན་ན་སྡོམ་པ་འདོན་ཡ་དེ་འདྲ་ཡོད་རེད། ཁོ་ཚོ་ལ་ཡོད་རེད། ཨོ་PFC་ཨ་བུ་བཀྲ་ཤིས་བདེ་ལེགས། ཁོ་ཆུང་ཆུང་ནས་ཁོ་རང་ནས་ཧིན་རྡུ་གི་ཆོས་ལ་དད་པ་ཆེན་པོ་དང་ལྷ་ཁང་ལ་ཡང་སེ་ཡང་སེ་འགྲོ་བསྡད་དང་། ཨ་ནི་ཧིན་རྡུ་ལྷ་ཁང་ནང་གི་རྒྱུན་ལྡན་གྱི་ཁོ་རང་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་ཚང་མ་ལ་མཉམ་ཞུགས་བྱས་བསྡད་དེ་འདྲ་རེད་ཡོད་རེད། ཁོ་དེ་ཚང་མ་ལ་དཔེ་དགའ་བོ་རེད། འདི་སོང་ཙང་ད་ཁོང་ཚོ་གི་ཡང་རྒྱ་གར་བ་ཅིག་དབྱིན་ཇིའི་སྲིད་བློན་འཁེལ་བ་དགའ་བོ་བྱས་གཅིག་འདི་ག་ལ་ཁོ་ཧིན་རྡུ་རེད་ཤག་ལབ་ནས་ཡང་ད་ལྟ་རྒྱ་གར་ནང་ལ་ཧིན་རྡུ་དང་ཁ་ཆེ་གི་རྙོག་དྲ་དེ་ཤུགས་ཆེན་པོ་འགྲོ་བསྡད་ཡོད་དུས་ད་དེ་འདྲའི་གི་ཐོག་ནས་ཡང་མང་པོ་ཅིག་ཛ་དྲག་འཕར་བྱས་ད་ང་ཚོ་ཧིན་རྡུ་གི་ད་བྱས་རྗེས་རེད་ཟེར་ལ་སོགས་པ་དང་། ཨ་ནི་ཁོ་ཁ་སང་སྔོན་མ་འོས་བསྡུ་སྐབས་སུ་དཔེར་ན་བ་ཕྱུགས་ཀྱི་གཅིན་པ་གཏོང་མཁན་དེ་འདྲའི་པར་དེ་འདྲ་ཡོད་རེད། རྣམ་པ་ཚོ་ཧིན་རྡུ་གི་ཆོས་ནང་ལ་དེ་འདྲ་ཡོང་གི་འདུག་ད་དེ་འདྲའི་གི་ད་གང་ལྟར་གནས་ཚུལ་དེ་འདྲ་རེད་ཤག་ད་འདི་དབྱིན་ཇི་གི་རྣམ་པ་ཚོ་གནས་ཚུལ་འདྲ་བོ་དེ་འདི་རེད་རོ། ཨ་ནི་ཡང་ཁོ་རང་རྒྱ་ནག་ལ་དཔེ་ལྟ་སྟངས་སྡུག་ཅག་འཛིན་མཁན་མི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་ཚོ་ཡང་ག་ཚོད་ཁོ་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་དེ་ཁོ་རང་ཚོ་དཔལ་འབྱོར་གྱི་གནས་སྟངས་ལྟ་གི་རེད་བ། མི་སུ་ཡིན་ན་རེད། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཨང་ཀི་དང་པོ་ལ་བཞག་གི་རེད་མ་གཏོགས། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཨང་ཀི་གཉིས་པ་ལ་བཞག་བྱས་ལུང་པ་གཞན་པ་ཚོའི་ཁེ་ཕན་ཨང་ཀི་དང་པོ་ལ་བཞག་མཁན་དེ་ཕལ་ཆེར་ཕལ་ཆེར་དཀོན་པོ་རེད། ད་གང་ལྟར་ར། དེ་འདྲ་ཡིན་དུས་ཡང་དབྱིན་ཇི་གི་ག་རེ་ག་རེ་བྱེད། ད་དེ་ནས་ད་རྒྱ་ནག་ཐོག་ནས་ང་ཚོ་ཅིག་ད་ཅིག་ག་རེ་ཡོད་རེད་ཟེར་ན། ཁ་སང་ཉེ་ཆར་སྤྱི་ཟླ་10་པ་གི་ཕྱི་ཚེས་19་ནས་20་ནང་ཁ་དེ་འདྲའི་ཅིག་ལ་དབྱིན་ཇི་གི་ལུང་པ་དེ་ན་མན་ཆེ་སི་ཊར་ལབ་ལུང་པ་ཞིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། མན་ཆེ་སི་ཊར་ནས་ཨ་ནི་རྒྱ་ནག་གི་གཞུང་ཚབ་ཅིག་གི་སྒོ་འགྲམ་ལ་ཧོང་ཀོང་གི་མང་གཙོ་དོན་གཉེར་བ་ཟེར་ན་རེད། ད་གང་ལྟར་རང་བཙན་དོན་གཉེར་བ་ཟེར་ན་དེ་འདྲའི་ཁྱུ་གཅིག་གིས་ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་པར་དེ་འདྲ་མི་འདྲ་ཨ་ལེ་པེ་ཀོ་ལབ་ཀྱི་ར། གུ་རི་ཡ་ཨ་ལེ་པེ་ཀོ་བཟོས། ད་གང་ལྟར་པར་འདྲ་མི་འདྲ་ཅིག་བཟོས་བྱས་ཨ་ནི་ཁོང་ཚོ་གིས་ཧོང་ཀོང་གི་མང་གཙོ་དོན་གཉེར་བ་རེ་ཅིག་སྐད་འབོད་བརྒྱབ་སོང་། ཨ་ནི་སྐད་འབོད་རྒྱག་ཡོང་དུས་ཨ་ནི་ནང་ལོགས་ནས་རྒྱ་ནག་གཞུང་ཚབ་ལས་བྱེད་དེ་འདྲ་མང་པོ་ཞིག་མར་སླེབས་བྱས། ཁ་ཤས་ཀྱིས་ནི་ཧོང་ཀོང་གི་སྐད་འབོད་རྒྱག་མཁན་མི་ཁ་ཤས་རྒྱ་ནག་གཞུང་ཚབ་ཀྱི་སྒོ་ར་ནང་ལ་ཚུར་འཐེན། ཨ་ནི་སྒོ་ར་ནང་ལ་ཚུར་འཐེན་བྱས་འདི་ལ་ལག་པ་བརྐྱངས་དེ་འདྲ་བྱུང་ཡོད་རེད། སྦོག་སིང་དེ་འདྲ་གཞུས། ཁུ་ཚུར་དེ་འདྲ་གཞུས། ཨ་ནི་ཧོང་ཀོང་གི་སྐད་འབོད་རྒྱག་མཁན་ཁ་ཤས་འདི་ལྟ་བུ་ལ་རྨ་དེ་འདྲ་བཟོས་པ་དེ་འདྲ་སྤྱི་ཚོགས་དྲ་རྒྱ་ནང་པར་ཡོད་རེད། འདི་གནས་ཚུལ་ཅིག་བྱུང་། དེ་རྗེས་ལ་ཉེན་རྟོག་སླེབས། ད་ཉེན་རྟོག་སླེབས་ཚར་བའི་རྗེས་ལ་ཡ། ཨ་ནི་ད་ཉེན་རྟོག་སླེབས་ཚར་བའི་རྗེས་ལ་གནས་ཚུལ་དེ་ད་དྲི་རྩད་བྱེད་འགོ་ཚུགས་ཀྱི་རེད། ཊ་རལ་བྱེད་ཀྱི་རེད། དྲི་རྩད་བྱེད་འགོ་ཚུགས། ཁ་སང་རང་རེད། ནི་ཧོང་ཀོང་གི་སྐད་འབོད་རྒྱག་མཁན་ད་ཧོང་ཀོང་ཁོ་རང་ཚོ་གི་ལབ་ན་མི་1000་ཡོད་རེད་ལབ། ད་1000་ད་མཐོང་མི་འདུག་ར། བརྙན་ཐུང་ནང་ལ་ལྟ་ན་1000་ཡོད་པ་འདྲ་བོ། ད་ཡིན་ནའི་ད་དཔེར་ན་300 400 བརྒྱ་ཕྲག་ཁ་ཤས་ཤིག་ད་ཡོད་ས་རེད། དེ་འདྲའི་འདྲ་བོ་ཅིག་ཁ་སང་ཨ་ནི་ལོན་ཌོན་གྱི་ལམ་ཁ་སྒང་ལ་སྐད་འབོད་རྒྱག་གི་འདུག་ཆར་པ་ཆར་རླུང་དྲག་རྩུབ་དེ་འདྲའི་རྒྱག་ལ་ཁོང་ཚོ་སྙིང་རྗེ་ཆར་གདུགས་འཁྱེར་བྱས་དཔེ་ཁོ་རང་སྐད་འབོད་རྒྱག་གནས་ཚུལ་དེ་འདྲ་ཞིག་འདུག་ད་མང་པོ་ཅིག་རྒྱ་ནག་གི་གཞུང་ཚབ་དེ་ད་རྒྱ་ནག་ལ་ཕར་ཕྱི་སྤོ་འབྲི་སྤོ་ད་ཕྱི་འབུད་ཕྱི་ལོག་བཏང་དགོས་རེད་ཟེར་དེ་འདྲའི་གི་ད་ད་ལྟ་དབྱིན་ཇི་ནང་ལ་གནས་ཚུལ་དེ་འདྲ་ཞིག་འགྲོ་དང་འགྲོ་བཞིན་པ་རེད་ར། ད་དེ་ད་རི་ཤི་སུ་ནག་གི་དེ་ལ་ཐག་གཅོད་ག་རེ་བྱེད་ཀྱི་ཡོད་མེད། ད་ག་རེ་ཟེར་ན་འདི་ག་རེ་བྱས་ནས་གནད་འགག་དེ་གལ་ཆེན་པོ་ཆགས་ཡོད་ལབ་ན། དེའི་གནས་ཚུལ་དེ་ཁྱབ་བསྒྲགས་བྱུང་ཚར་བའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཡ་གསར་འགོད་པ་དེ་འདྲས་ཀྱིས་ད་ལྟ་འདི་མན་ཆེ་སི་ཊར་གྱི་ལུང་པ་གི་རྒྱ་ནག་གཞུང་ཚབ་པ་གཅིག་ཡིན་ཁོ་དྲི་བ་དྲིས་ལན་བྱེད་ཀྱི་འདུག་ཁོ་རང་ལག་པ་བརྐྱངས་ཡོད་མེད། ལག་པ་བརྐྱངས་ཡོད་ལབ་ཀྱི་འདུག་ཨ་ནི་འཛམ་བུ་གླིང་གི་མི་དེ་འདྲས་ཀྱིས་ང་ཚོའི་འགོ་ཁྲིད་ཀྱི་པར་ལ་འདྲ་མི་འདྲ་བཟོས་སྤྱོད་པ་སྡུག་ཅག་དེ་འདྲ་འཁྲབ་པ་ཡིན་ན་དེ་བྱེད་ཀྱི་རེད་ལབ་ཀྱི་འདུག་ཨ་ནི་གསར་འགོད་པ་ཁྱོད་སྐྲ་འཐེན་གྱི་རེད་པས། སྐྲ་ཡིན་ན་འཐེན་གྱི་རེད། ག་རེ་ཡིན་ན་ང་ཚོ་བྱེད་ཀྱི་རེད་ལབ། འདི་ང་ཚོའི་ལས་འགན་རེད་ལབ་ཀྱི་འདུག་ ཁོ་རང་ངོ་ཚ་འཛེམ་ཟོན་ངོ་ཚ་འདྲ་བོ་དང་འཚེར་སྣང་འདྲ་བོ་དང་འཛེམ་ཟོན་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་བ། ཁོ་རང་ལབ་ཀྱི་འདུག་ད་གང་ལྟར་ཁོས་ག་རེ་ལབ་པ་དང་ཞི་ཅིན་ཕིང་གི་པར་ལ་མི་གཅིག་གིས་འདྲ་མི་འདྲ་བྱས་པ་ཡིན་ན་དེ་བྱེད་མཁན་དེ་ང་ཚོས་ལག་པ་བརྐྱང་གི་རེད། དེ་འདྲ་བརྐྱང་ས་དེ་དབྱིན་ཇི་ལུང་པ་ལ་ཡིན་ན་རེད། རྒྱ་ནག་ལ་ཡིན་ན་རེད། ས་ཆ་གང་ཁྱད་པར་མེད་ཟེར་ན་ཁོ་རང་གཞུང་ཚབ་པ་དེ་སྐད་གསང་མཐོན་པོའི་ཐོག་ནས་བཤད་ཀྱི་འདུག་ཨོ། རྒན་ལགས་རྒྱ་གར་བ་དེ་དབྱིན་ཇི་སྲིད་བློན་ཆགས་འདུག་དེ་འདི་སྐད་ཤེས་ཀྱི་ཡོད་རེད་རྒན་ད། ཡིན་སོང་ཙང་ཁྱེད་རང་ད་ལྟ་རང་ལས་ད་ལྟ་རང་དྲི་བ་དྲིས་ད། ངས་འདི་གོང་ལ་བཤད་ཟིན་པ་རེད། སོང་ཙང་འོ་དེ་འདྲའི་གི་གནས་ཚུལ་ཅིག་ད་ལྟ་འགྲོ་དེ་ད་དེའི་སྒང་ལ་རི་ཤི་སུ་ནག་གི་ཡང་ཐག་གཅོད་ག་རེ་བྱེད་ཀྱི་ཡོད་དམ་མེད་ཟེར་ཞོར་ད་དེ་ཚོ་ང་ཚོ་ལྟ་གི་དེ་གི་བྱས་ད་དེ་ནས་རྒྱ་གར་ལ་ཁེ་བཟང་ག་རེ་རག་གི་ཡོད་མེད་ད་རྒྱ་གར་བ་ཚོ་གི་རེ་བ་ག་རེ་རྒྱག་གོ་ལབ་པ་ཡིན་ན། རྒྱ་གར་བ་མི་བྱེད་གི་སླེབས་པ་ཡིན་ན་སོ་སོའི་མི་ལ་ཡང་དེ་ལྟ་སྟངས་ཡག་པོ་ཆགས་ཡ་དང་རྒྱ་གར་མཉམ་དུ་ཚོང་འབྲེལ་ཡག་འགྲོ་ཡ་དང་། རྒྱ་གར་མི་མང་པོ་ཞེ་པོ་ཅིག་དབྱིན་ཇི་ལ་སླེབས་ཡོད། རྣམ་པ་ཚོ་ཁ་སང་སྔོན་མ་ངས་གོང་དུ་འཛམ་བུ་གླིང་ན་རྒྱ་གར་གྱི་ད་མི་སེར་ལག་ར་མི་སེར་ལག་ཁྱེར་མ་གོ་བརྡ་ཞུ་མཁན་ལ་མ་མཚམས་བཞག་མཁན་ལོ་གཅིག་ལ་མི་འབུམ་གཅིག་དང་ཕྱེད་ཀ་ནས་གཉིས་བར་དུ་ཡོང་གི་ཡོད། དེ་ནས་མི་མང་ཤོས་ཅིག་ག་པར་འགྲོ་གི་ཡོད་ལབ་པ་ཡིན་ན། ཨ་རི་ལ་འགྲོ་གི་ཡོད། དང་པོ་དེ་ཨ་རི་འགྲོ་གི་ཡོད། གཉིས་པ་དེ་ལ་ཁེ་ན་ཌ་རེད། གསུམ་པ་དེ་ལ་ཨོ་སི་ཀྲེ་ལི་ཡ་རེད། བཞི་པ་དེ་ལ་ཨིང་ལན་ལ་འགྲོ་གི་ཡོད། རྒྱ་གར་མང་པོ་ཞེ་པོ་ཅིག་ར། དམིགས་བསལ་གྱི་རྒྱ་གར་པན་ཇབ་དེ་ཚོ་དཔེ་མི་སྲིད་མང་པོ་འགྲོ་གི་ཡོད། ཨིང་ལན་ལ་ལས་ཀ་བྱེད་ག་དེ་ད་ཤོག་གུ་འདྲ་མི་འདྲ་བཟོས་འགྲོ་སོང་ཙང་། ད་རྒྱ་གར་རེ་བ་ག་རེ་རྒྱག་དགོས་ཟེར་ན་རྒྱ་གར་མང་པོ་ཨིང་ལན་འགྲོ་གི་འདི་གའི་དེ་ལ་ཡང་གུ་ཡངས་པོ་ཆགས་ཡ་དང་། ད་ང་ཚོ་ཟེར་ན་སྐྱབས་བཅོལ་ཏག་ཏག་སྤྲད་ཡ་དང་དེ་འདྲའི་གི་བསམ་བཏང་གི་ཡོད་རེད། ད་དེ་ཚོ་ད་ག་ཚོད་ཆགས་ཀྱི་ཡོད་མེད་དེ་རྒྱ་གར་བའི་ཚོ་ལྟ་སྟངས་དེ་ལྟ་དགོས། ད་ཡང་པ་ཀི་སི་ཐན་པ་ཀི་སི་ཐན་ཚོས་ག་རེ་ལྟ་དགོས་ལབ་ན་ད་ཁོ་སྤྱིར་བཏང་རྒྱ་གར་དང་པ་ཀི་སི་ཐན་མ་དགའ་བ་ཡིན་པ་ཡིན་ན་ཡང་ཁོ་ཡང་ཨེ་ཤི་ཡའི་མི་སོང་ཙང་ཨེ་ཤི་ཡ་གི་ཨེ་ཤི་ཡ་ལ་ཡང་ལྟ་སྟངས་ཡག་པོ་ལྟ་གི་ལ་ཡང་པ་ཀི་སི་ཐན་ནས་མང་པོ་ཞེ་པོ་ཅིག་དབྱིན་ཇི་ལ་འགྲོ་གི་ཡོད་རེད་སྙིང་རྗེ། ད་གང་ཅི་ཚང་མ་སོ་སོའི་རེ་བ་ཅིག་རྒྱབ་དགོས་རེད། ད་ང་ཚོ་རེ་བ་ག་རེ་རྒྱབ་མིན་མི་ཤེས་རོ། འདི་རྣམ་པ་ཚོ་དབྱིན་ཇི་གི་གནས་ཚུལ་དེ་དེ།